དཔལ་ལྡན་རས་པའི་ཐུགས་སྲས་རྒྱུ་སྐར་གྱི། ཁོངས་ན་ཁྱོད་ཉིད་འཁོར་དང་སྲས་སྲས་བཅས། ལམ་སྟོན་ངེས་འགྲོ་བ་དབུགས་འབྱིན་པའི། རྗེ་བཙུན་རས་ཆུང་ཞབས་ལ་ཕྱག་བགྱིའོ། ད་རྣལ་འབྱོར་གྱི་དབང་ཕྱུག་རས་ཆུང་རྡོ་རྗེ་གྲགས་པའི་གི་རྣམ་ཐར་གྱི་ནང་ལས་ཏེ་ད་ཁ་ཙ་ཁ་ཉིནམ་གྱི་ནང་ལུ་བླམ་རིན་པོ་ཆེ་རས་ཆུང་རྡོ་རྗེ་གྲགས་པ་གིས་མཐོན་པོ་གི་སྒང་ཟེར་ཏེ་ང་བཅས་ར་ལ་སྦོམ་ཅིག་ཡོདཔ་ཨ་ནི་ལུ་ཏེ་གཟིགས་ཏེ་སྦེ་ཏེ་ཨ་ནི་ཕར་གྱི་ལ་འདི་གི་སྦོ་ལོགས་ཁ་ལུ་ཏེ་ངེ་གི་གནས་ཅིག་ཡོད་ཟེར་དེ་སྦེ་གསུངས་གནང་ཡི་ཟེར་ཨིན་པས། ད་དེ་གི་འཕྲོ་མཐུད་དེ་སྦེ་ཞུ་བ་ཅིན་ད་རས་ཆུང་རྡོ་རྗེ་གྲགས་པ་གིས་ཏེ་ད་ཁོ་ར་གི་བཞུགས་ས་གི་གནས་འདི་ནང་ལུ་ཏེ་གནམ་མེད་ས་མེད་ཉམས་འཕེལ་ཏོག་ཏོ་འདི་མིན་འདུག་ཟེར་གསུངས་ཏེ་སྦེ་ཏེ་ད་བླ་མ་རས་ཆུང་རྡོ་རྗེ་གྲགས་པ་ད་ཁོ་རའི་གི་ན་བཟའ་རས་དཀར་ཅིག་བཞེས་ནི་ཡོདཔ། ཨ་ནི་ན་བཟའ་རས་དཀར་འདི་བྱ་ཡི་གི་གཤོགཔ་བཟུམ་སྦེ་མཛད་ཞིནམ་ལས་ཏེ་ད་ཕར་མོག་ཟེར་མི་གི་ལ་འདི་གི་ཕྱོགས་སུ་ལུ་ཏེ་འཕུར་ཆི་ཡི་ཟེར་མས། ད་རས་ཆུང་རྡོ་རྗེ་གྲགས་པ་གིས་བྱ་བཟུམ་སྦེ་ནམ་མཁའ་ལས་ཕར་ཏེ་ད་འཕུར་བྱོན་དགོ་མནོ་བ་ཅིན་འཕུར་བྱོན་ཚུགས་པས། ཏེ་ཨ་ནི་སྦེ་ཕར་གྱི་ལ་འདི་ཁ་ལུ་འཕུར་བྱོན་ཅི་ཨིན་པས། ཏེ་ད་རས་ཆུང་རྡོ་རྗེ་གྲགས་པ་ཨ་ནི་མོག་ཟེར་མི་གི་ལ་འདི་གི་ཕྱོགས་སུ་ལུ་འཕུར་བྱོན་ཏེ་སྦེ་ཚེ་གང་ཟེར་ཨ་ནཱ་གི་ས་ཆ་ཅིག་གི་མིང་ཨིན་འདུག་མས། ད་ཨ་ནཱ་ལུ་བྱ་ཕོ་ཅིག་ཡོད་འདུག་མས། ཏེ་ཨ་ནཱ་ལུ་བཞུགས་བཞུགསཔ་ཨིན་མས། ད་བླ་མ་རས་ཆུང་རྡོ་རྗེ་གྲགས་པ་ཚེ་གང་ཟེར་མི་བྱ་ཕོ་ནང་ལུ་བཞུགས་པའི་གི་སྐབས་ལུ་རས་ཆུང་རྡོ་རྗེ་གྲགས་པ་གི་སློབ་མ་འདི་ཚུ་ཡང་ཏེ་འོང་སྟེ་སྦེ་ཏེ་སློབ་མ་ལེ་ཤ་གིས་ཏེ་བླ་མ་རིན་པོ་ཆེ་རས་ཆུང་རྡོ་རྗེ་གྲགས་པ་ལུ་ཕྱག་ཕུལ་ཏེ་སྐོར་ར་རྐྱབ། དེ་ལས་ཚོགས་ཀྱི་འཁོར་ལོ་འདི་ཚུ་ཡང་རྒྱས་ཤིང་རྒྱས་པ་རྒྱ་ཆེ་ཏོག་ཏོ་སྦེ་ཏེ་ཕུལ་སྦེ་འབད་ཟེར་མས། ད་དེའི་སྐབས་ལུ་ཏེ་བླ་མ་རིན་པོ་ཆེ་རས་ཆུང་རྡོ་རྗེ་གྲགས་པ་གིས་ཏེ་སློབ་མ་འདི་ཚུ་ལུ་མགུར་མ་འདི་དེ་སྦེ་གསུངས་ཡི་ཟེར་མས། ཕ་ན་མོ་གུ་རུ། དད་པ་སྐྱོ་གསུམ་མ་མཆིས་ཤིང་། དགེ་བ་བཅུ་ལ་ལོངས་སྤྱོད་ན། ངན་འགྲོ་གནས་ཀྱང་ཅི་ལ་སྐྱེ། ད་དད་པ་ལུ་སུན་ནི་དང་སྐྱོ་ནི་ཟེར་མེད། ཏེ་དགེ་བ་བཅུ་ཡི་གི་ཆོས་འདི་ཚུ་ཉམས་སུ་ལེན་ཏེ་སྦེ་ལོངས་སྤྱོད་དེ་འབད་བ་ཅིན་ཏེ་ངན་སོང་གི་གནས་ནང་ལུ་མི་སྐྱེ་ཟེར། ད་ངན་འགྲོ་གི་གནས་འདི་ཚུ་ག་ཏེ་ལུ་སྐྱེ་ནི་མི་སྐྱེ་ཟེར་དེ་སྦེ་གསུངས་ཡི་ཟེར་མས། ཁྱེད་ཀྱི་གདམས་ངག་ཉམས་བླངས་ཤིང་། དགེ་བའི་ཆགས་སེམས་མ་སྐྱེས་ན། མཐོ་རིས་གནས་ཀྱང་ཅི་ལ་འགྲོ་ཟེར། ཏེ་ད་གདམས་ངག་བླ་མ་གིས་གསུངས་མི་གི་གདམས་ངག་འདི་ཚུ་ལེགས་ཤོམ་སྦེ་ཉམས་སུ་ལེན། རྒྱུ་ནོར་ལོངས་སྤྱོད་འདི་ཚུ་ལུ་ཆགས་པའི་གི་སེམས་ཆགས་པ་དང་ཞེན་པ་མ་སྐྱེས་པ་ཅིན་ཏེ་ད་མཐོ་རིས་ཀྱི་གནས་ཅིག་ནང་ལུ་ག་ཏེ་ལུ་འགྱོ་ནི་ཟེར་མས། ཏེ་མཐོ་རིས་ཀྱི་གནས་ཅིག་ནང་ལུ་མི་སྐྱེ་ཟེར་མས། ཏེ་ཡང་དག་པའི་ཞིང་ཁམས་འདི་ཚུ་ནང་སྐྱེ་ཐལ་འོང་ཟེར་མས། གཟུགས་ཀྱི་འདོད་ཆགས་བྲལ་བྱས་ནས། གནས་ལྟ་ཡུལ་ལ་མ་ཆགས་ན། འདོད་ཁམས་ངན་སོང་ཡོང་མི་སྐྱེ། ཏེ་ང་བཅས་ར་གཟུགས་ལུ་འདོད་ཆགས་དང་བྲལ། དེ་ལས་གནས་དང་ཡུལ་འདི་ཚུ་ལུ་ཆགས་པའི་གི་སེམས་མེད་པ། ཏེ་ཆགས་པ་དང་ཞེན་པ་མེད་པ་ཅིན་ཏེ་འདོད་ཁམས་ཀྱི་གནས་སུ་ལུ་རྩ་དང་པོ་ལས་མི་སྐྱེ་གསུངས་མས། ཏེ་ཨ་ནི་སྦེ་ལེ་ཤ་ཅིག་གསུངས་པའི་གི་མཐའ་མ་ལུ། རང་རེ་དུས་གསུམ་མཐའ་བྲལ་ལས། ཁམས་གསུམ་འཁོར་བའི་སེམས་ཅན་རྣམས། སྣང་སྟོང་གཉིས་ཀྱི་མཐར་མི་ལྷུང་། འགྱོད་ས་བཅད་པའི་མན་ངག་འདི། སྐལ་ལྡན་རྣམས་ཀྱི་སྙིང་ལ་བཟུང་ཟེར། ད་ས་རང་གི་སེམས་ཀྱི་ངོ་བོ་འདི་འདས་མ་འོངས་ད་ལྟ་དུས་གསུམ་གྱི་མཐའ་དང་བྲལ་གྱི་དོན་དག་ཨིན་ཟེར། ཏེ་ང་བཅས་སྲིད་པ་ཁམས་གསུམ་འཁོར་བ་ནང་ལུ་འཁོར་བའི་གི་སེམས་ཅན་ཆ་ཁྱབ། ཏེ་དེ་ལས་ཨ་ནི་རང་གི་སེམས་ཀྱི་ངོ་བོ་འདི་རིག་ད་པ་ཅིན་ཏེ་སྣང་བ་ཀུན་རྫོབ་དང་སྟོང་པ་ད་ཨ་ནི་གཉིས་ཀྱི་མཐའ་ནང་ལུ་མི་ལྷུང་ཟེར། ད་ཨ་ནི་སྦེ་བླ་མ་རས་ཆུང་རྡོ་རྗེ་གྲགས་པ་སློབ་མ་འདི་ཚུ་ལུ་ཏེ་ང་བཅས་ར་སྒོམ་ཉམས་ལེན་འབད་བའི་སྐབས་ལུ་ནོར་འཁྲུལ་རེ་བྱུང་པ་ཅིན་ཨ་ནི་ནོར་འཁྲུལ་འདི་ཚུ་ཕར་བཅད་ནི་གི་ནོར་འཁྲུལ་མེདཔ་བཟོ་ནི་གི་གདམས་ངག་ལེ་ཤ་ཅིག་གསུངས་ཡོད་པ། ད་ཨ་ནི་གདམས་ངག་འདི་སེམས་ཁ་ལུ་བཞག་དགོ་གསུངས་མས། འགྱོད་ས་བཅད་པའི་མན་ངག་འདི། སྐལ་ལྡན་རྣམས་ཀྱི་སྙིང་ལ་བཟུང་། ཨ་ནི་བླ་མ་རས་ཆུང་རྡོ་རྗེ་གྲགས་པས་གསུངས་མི་གི་འགྱོད་ས་བཅད་པའི་གི་གདམས་ངག་འདི་ཚུ་སྐལ་བ་དང་ལྡན་པའི་སློབ་མ་འདི་ཚུ་གི་སེམས་ཁ་ལུ་བཞག་དགོ་ཟེར་ཨ་ནི་སྦེ་གསུངམ་ད་ལུ། ད་སློབ་མ་ག་ར་གནམ་མེད་ས་མེད་ཏེ་ཡི་རངས་ཏེ་སྦེ་སེམས་དགའ་སྟེ་སྦེ་ཏེ་ཡར་སོ་ཡི་ཟེར་མས། དེ་ལས་བླ་མ་རིན་པོ་ཆེ་རས་ཆུང་རྡོ་རྗེ་གྲགས་པ་གིས་རྒྱལ་བ་ལོ་ཟེར་ད་བླ་མ་རས་ཆུང་རྡོ་རྗེ་གྲགས་པ་ཁོ་ར་གི་སློབ་མ་ཨིན་པས། ཨ་ནི་ཕྱག་ཞུ་སྟེ་འཁྱིད་ཡི་པས། ཏེ་དེ་ལས་ད་དབྱངས་སྒྱུ་མ་ཟེར་མི་འདི་བླ་མ་རས་ཆུང་ཁོ་རའི་གི་སློབ་མ་ཨིན་འདུག་མས། ཏེ་ཨ་ནི་ཚུ་གིས་ཏེ་ཚེ་གོང་ཟེར་བོད་ཀྱི་ས་ཆ་ཅིག་གི་མིང་ཨིན་འདུག་མས། ཏེ་ཨ་ནཱ་ལུ་སྤྱན་དྲངས་ཡི་ཟེར་མས། ད་ནི་དབྱངས་སྒྱུ་མ་ཟེར་མི་གི་ད་སློབ་མ་དང་སྦྱིན་བདག་ཨིན་པ་ནི་ཁོང་གིས་ཚེ་གོང་ནང་ལུ་བླ་མ་རིན་པོ་ཆེ་རས་ཆུང་རྡོ་རྗེ་གྲགས་པ་སྤྱན་དྲངས་ཏེ་སྦེ་ཏེ་བླ་མ་ནི་ཚེ་གོང་ནང་ལུ་བཞུགས་པའི་གི་སྐབས་ལུ། ཏེ་བླ་མ་རིན་པོ་ཆེ་རས་ཆུང་རྡོ་རྗེ་གྲགས་པ་གིས་ཏེ་ཁོ་རའི་གི་སློབ་མ་རྒྱལ་བ་ལུ་ཏེ་དེ་སྦེ་བཀའ་གནང་ཡི་ཟེར་མས། ཏེ་ཁྱོད་ཀྱིས་སྒོམ་ཉམས་ལེན་འབད་བའི་གི་རྟགས་ག་ཅི་ཡོད། ཁྱོད་ལུ་ཡོན་ཏན་ག་ཅི་ཡོད་ཟེར་དེ་སྦེ་གསུངས་ཡི་ཟེར་མས། ཏེ་ད་བླམ་རིན་པོ་ཆེ་གིས་ཁོང་ལུ་དེ་སྦེ་གསུངམ་ད་ལུ། ད་ཨ་ནི་རྒྱལ་བ་ལོ་གིས་བླམ་རིན་པོ་ཆེ་ལུ་ཏེ་རླུང་ཏེ་དལ་བུ་སྦེ་བཟུང་སྟེ་ང་བཅས་རླུང་གི་ཉམས་ལེན་འབད་དོ་ཡོདཔ། ད་ཨ་ནི་རླུང་དལ་བུ་སྦེ་བཟུང་སྟེ་སྦེ་ཨ་ནི་ང་བཅས་ཀྱི་རླུང་འདི་འོག་ཏུ་ཏེ་ཟེར་མི་འདི་རྩ་དབུ་མ་དུ་ལྷོད་སྦེ་ཨ་ནི་རླུང་དབུ་མ་ནང་ལུ་ཚུད་དེ་སྦེ་ཏེ་ཡར་སོ་ཡི་ཟེར། དེ་འབད་ནི་འདི་གིས་ཞག་གསུམ་ཏེ་དེ་ལས་ད་འོད་གསལ་གྱི་ཉམས་ལེན་གྱི་ཐོག་ལུ་བཞག་སྟེ་འབད་ས་ཅིག་རུང་དེ་ལས་གཡོ་བ་མེད་པར་ཏེ་སྡོད་ཚུགས་ཟེར་དེ་སྦེ་ཞུ་ཡི་ཟེར་མས། ད་ཨ་ནི་རྒྱལ་བ་ལོ་གིས་བླམ་རིན་པོ་ཆེ་རས་ཆུང་རྡོ་རྗེ་གྲགས་པ་ལུ་ཨ་ནི་ཞུཝ་ད་ལུ། ཏེ་ད་རྗེ་བཙུན་རས་ཆུང་རྡོ་རྗེ་གྲགས་པ་གིས་ཏེ་རྒྱལ་བ་ལོ་ལུ་ད་ཁྱོད་གཟུགས་ཁ་ལུ་རས་རྐྱངམ་ཅིག་གྱོན་ཏེ་འབད་ས་ཅིག་རུང་ཏེ་འབད་ཚུགས་པས་ཟེར། ང་བཅས་ར་རྒྱུད་ལུ་རླུང་གི་ཡོན་ཏན་ཚུ་མ་སྐྱེ་བ་ཅིན་ཏེ་གཟུགས་ཁ་ལུ་རྗེ་བཙུན་མི་ལ་དང་རས་ཆུང་བཟུམ་སྦེ་ཏེ་ན་བཟའ་རས་དཀརཔོ་ཅིག་བཞེས་སྦེ་བཞུགས་དགོ་པ་ཅིན་ག་ཏེ་འབད་ཚུགས་ནི་སྨོ། སྙིང་དང་གསུང་ལ་ར་ང་བཅས་ར་ན་ཚ་ཐོབ་སྟེ་སྦེ་ཏེ་ཡར་འགྱོ། ཏེ་ད་བླམ་རིན་པོ་ཆེ་རས་ཆུང་རྡོ་རྗེ་གྲགས་པ་དང་རྗེ་བཙུན་མི་ལ་ཟེར་མི་འདི་ཚུ་ཏེ་རླུང་གི་ཉམས་ལེན་མཐར་ཕྱིན་སོང་འདི་གིས་ཏེ་དགུན་ཁ་ནང་ལུ་རས་རྐྱངམ་ཅིག་བཞེས་ཏེ་སྦེ་བཞུགས་ཏེ་འབད་ས་ཅིག་རུང་བྱང་ནི་ཟེར་མི་འདུག་སྨོ། ཨ་ནི་རླུང་གི་ཉམས་ལེན་རླུང་གི་ཡོན་ཏན་ཡོད་པའི་རྟགས་ཨིན་པས། དེ་ལས་བླམ་རིན་པོ་ཆེ་རས་ཆུང་རྡོ་རྗེ་གྲགས་པ་གིས་ཨ་ནི་རྒྱལ་བ་ལོ་ལུ་ད་ཁྱོད་ཀྱིས་རས་རྐྱངམ་ཅིག་གྱོན་ཏེ་རུང་ཐུབ་པས་ཟེར་གསུངས་ཏེ་སྦེ་ད་ང་བཅས་འབད་བ་ཅིན་ཁྲི་དཔོན་ཟེར་ཏེ་ད་ཐུན་བཏང་པའི་སྐབས་ལུ་ཏེ་འཁྲུལ་འཁོར་དང་འདི་ཚུ་ཏེ་ཐུན་གྱི་ཅོག་ཅོག་སྦེ་ཨ་ནི་བཟུམ་སྦེ་མི་ཁྲི་དཔོན་སྦེ་བསྐོ་གནང་ཡི་ཟེར་མས། ད་ཨ་ནི་གི་སྐབས་ལུ་ད་རྗེ་བཙུན་སུམ་པ་ཟེར་མི་འདི་རས་ཆུང་རྡོ་རྗེ་གྲགས་པའི་སློབ་མ་ཨིན་པས། ཏེ་རྗེ་བཙུན་སུམ་པ་ཟེར་མི་འདི་ཧེ་མ་དཔེ་ཆ་བལྟ་སྟེ་སྦེ་ང་བཅས་ར་བཟུམ་སྦེ་དཔེ་ཆ་བལྟ་སྟེ་སྦེ་ཏེ་ཐོས་བསམ་གྱི་སྒྲོ་འདོགས་བཅད་དེ་སྦེ་ཏེ་ད་གནམ་མེད་ས་མེད་མཁས་པ་ཨིན་དགེ་བཤེས་ཨིན་ཟེར་གྱི་ཏེ་མཚན་གྱི་སྙན་གྲགས་ཡོད་མི་ཅིག་ཨིན་ཟེར་མས། ད་ཨ་ནི་སུམ་པ་ཟེར་མི་འདི་དགེ་སློང་ཨིན་པས་རབ་བྱུང་། ཏེ་དེ་ལས་ད་ཨ་ནི་སུམ་པ་འདི་ཏེ་དགུང་ལོ་23ལངམ་ད་ལུ་ཏེ་དེ་ལས་བླམ་རྗེ་བཙུན་རས་ཆུང་རྡོ་རྗེ་གྲགས་པ་དང་མཇལ་ཡི་ཟེར་མས། ཨ་ནི་སྟོན་པ་སུམ་པ་གིས་ཏེ་བླམ་རས་ཆུང་རྡོ་རྗེ་གྲགས་པ་ལུ་གསེར་གྱི་མཎྜལ་ཅིག། དེ་ལས་སློབ་མ་སྤྱིར་བཏང་འདི་ཚུ་ཚོགས་ཀྱི་འཁོར་ལོ་འདི་ཚུ་བསྐོར་ཏེ་སྦེ་ཚོགས་འཁོར་འདི་ཚུ་བཤམས་ཡི་ཟེར་མས། ད་ཨ་ནི་ད་སུམ་པ་གིས་ད་སྟོན་པ་སུམ་པ་གིས་ད་སྟོན་པ་ཟེར་མི་འདི་དེ་ཁར་བོད་ལུ་དགེ་སློང་རབ་བྱུང་འདི་ཚུ་ལུ་སྟོན་པ་ཟེར་ཞུཝ་ཨིན། ད་ཨ་ནི་སྟོན་པ་སུམ་པ་གིས་ཏེ་བླམ་རས་ཆུང་རྡོ་རྗེ་གྲགས་པ་སངས་རྒྱས་སྐུ་དངོས་ཨིན་པའི་གི་དད་པ་གིས་སངས་རྒྱས་དངོས་སུ་མཐོང་ཡི་ཟེར་མས། དེ་ལས་བླམ་རས་ཆུང་རྡོ་རྗེ་གྲགས་པ་ལུ་ཉིན་ལྟར་བཞིན་དུ་ཕྱག་བརྒྱ་བརྒྱ་བརྒྱ་སྦེ་ཕུལ་ནི་གི་དམ་བཅའ་འབད་ཡི་ཟེར་མས། ད་ཨ་ནི་སྟོན་པ་སུམ་པ་གིས་ཏེ་བླམ་རས་ཆུང་རྡོ་རྗེ་གྲགས་པ་གི་ཉེ་གནས་དང་ཏེ་ད་ང་བཅས་འབད་བ་ཅིན་ཕྱག་གཡོག་གཟིམ་དཔོན་དང་ཚུ་གི་འགན་ཁག་འདི་ཚུ་མཛད་དེ་སྦེ་ཕྱག་ཞུ་བཅུག་ཅི་ཟེར་མས། དེ་ལས་བླམ་རས་ཆུང་རྡོ་རྗེ་གྲགས་པ་གིས་ཨ་ནི་དགེ་སློང་སྟོན་པ་སུམ་པ་ལུ་དབང་དང་གདམས་ངག་འདི་ཚུ་ལེ་ཤ་གནང་སྟེ་སྦེ་ཏེ་མགུར་མ་འདི་དེ་སྦེ་གསུངས་ཡི་ཟེར་མས། ན་མོ་གུ་རུ། བླ་མ་མཁས་པ་དང་མ་འཕྲད་ཅིང་། བླ་མ་མཁས་པ་དང་བྲལ་བ་ན། མེ་ལོང་མིག་བུ་བོར་བ་འདྲ། ཕྱིས་ལམ་ངན་གྱི་དུས་མ་མཆིས། ཏེ་ང་བཅས་ར་ད་བླམ་མཁས་པ་ཅིག་བསྟེན་དགོ་ཟེར། བླམ་མཁས་པ་དང་བྲལ་འགྱོ་བ་ཅིན་ང་བཅས་ར་མིག་ཏུ་ཤར་བ་ཅིག་ཏེ་ལམ་སྟོན་མེད་པར་ཏེ་ཁོ་ར་ཅིག་ཐང་གི་སྦུག་ལུ་བཀོ་བཞག་དོ་བཟུམ་སྦེ་ཏེ་ཕྱིས་སུ་ལུ་ཏེ་ཡང་དག་པའི་གི་ལམ་ཏེ་ཐོབ་པའི་གི་དུས་ཚོད་མེད་ཟེར། ཏེ་ང་བཅས་ར་མིག་ཏུ་ཤར་བ་འདི་ཏེ་ལམ་སྟོན་ག་ཡང་མེད་པར་ཐང་སྦོམ་ཅིག་བཀོ་ད་པ་ཅིན་ཁོ་ག་ཏེ་འགྱོ་ནི་མི་ཤེས་པས་སྨོ། ཨ་ནི་བཟུམ་སྦེ་ཏེ་བླ་མ་མ་བསྟེན་པར་བླ་མ་དང་ད་ཏེ་བྲལ་ཏེ་སྦེ་སྡོད་འགྱོ་བ་ཅིན་ད་ཨ་ནི་ལམ་བཟང་པོ་རྙེད་པའི་གི་དུས་ཚོད་མེད་གསུངས་མས། དད་པ་ཆེ་དང་མ་འཕྲད་ཅིང་། དད་པ་ཆེ་དང་བྲལ་ཙ་ན། ཐག་རིང་འགྲོ་མི་ཤིང་རྟ་འདྲ། ཏེ་ད་རྒྱུན་ལུ་ཏེ་བླ་མ་དང་དཀོན་མཆོག་འདི་ཚུ་ལུ་དད་པ་ཏེ་ཆེ་ཏོག་ཏོ་སྦེ་དགོ་གསུངས་མས། ཨ་ནི་དད་པ་འདི་དང་ཕར་བྲལ་ནི་མེད། དད་པ་དང་བྲལ་འགྱོ་བ་ཅིན་ད་ཐག་རིང་ས་ལས་འོང་མི་གི་མི་འདི་ཏེ་དེ་ལས་ཅ་ལ་འབག་ཅ་ལ་བཀལ་བའི་མི་གི་རྟ་འདི་ཤི་ས་དང་ཅོག་ར་འཐད་ཟེར་མས། དེ་ལས་ཡར་མར་ལེ་ཤ་ཅིག་གསུངས་ཏེ་སྦེ་མཇུག་ལུ་ད་བསམ་གཏན་རྒྱུན་དང་མ་བྲལ་ཅིང་། བསམ་གཏན་རྒྱུན་དང་བྲལ་བ་ན། ལག་སྟོང་དགྲ་ལ་འཛེགས་པ་འདྲ། དགྲ་ཁར་ཐོན་པའི་དུས་མ་མཆིས། ཏེ་ང་བཅས་སྒོམ་ཉམས་ལེན་འབད་ནི་འདི་བསམ་གཏན་སྒོམ་ནི་འདི་ཏེ་དུས་རྒྱུན་དུ་སྒོམ་དགོ། དུས་རྒྱུན་དུ་བསམ་གཏན་སྒོམ་ནི་འདི་དང་བྲལ་ནི་མི་འོང་། བསམ་གཏན་དུས་རྒྱུན་དུ་བསམ་གཏན་སྒོམ་ནི་འདི་དང་ཁ་བྲལ་ཏེ་སྦེ་བསམ་གཏན་མ་སྒོམ་པར་སྡོད་པ་ཅིན་ང་བཅས་ར་མི་ལགཔ་ཏེ་མེད་མི་གི་མི་ཅིག་ཡང་བྱག་ལུ་འཛེགས་དོ་ཅོག་ར་འཐད་ཟེར། ཏེ་ལགཔ་མེད་མི་འདི་བྱག་ལུ་འཛེགས་མི་ཚུགས། ཨ་ནི་བཟུམ་བསམ་གཏན་མ་སྒོམ་པ་ཅིན་ཏེ་དེ་གིས་ཡང་ཐར་པའི་གོ་འཕང་ཐོབ་མི་ཚུགས་གསུངས། དགྲ་ཁར་ཐོན་པའི་དུས་མ་མཆིས་ཟེར། མི་ལག་སྟོང་འདི་གིས་ཡང་བྲག་གི་ཁ་ལུ་འཛེགས་ཏེ་སྦེ་བྲག་གི་མགུ་ཏོ་ཁ་ལུ་ལྷོད་པའི་དུས་མེད། དེ་བཟུམ་སྦེ་བསམ་གཏན་གྱི་ཉམས་ལེན་དང་བྲལ་བ་ཅིན་ཏེ་ད་ཐར་པའི་གི་གོ་འཕང་ལུ་ཐོན་པའི་དུས་མེད་གསུངས་མས། དམ་ཚིག་གཉན་དང་མ་འཕྲད་ཅིང་། དམ་ཚིག་གཉན་དང་བྲལ་བ་ན། དམ་ཉམས་སྲུང་མ་རྒྱལ་མཁན་འདྲ། བྱིན་རླབས་འབྱུང་བའི་དུས་མ་མཆིས། ང་བཅས་ར་བླ་མ་དང་དེ་ཚུ་ལུ་ཆོས་ཞུ་འབད་ཚརཝ་ད་ལུ་ཏེ་དམ་ཚིག་མ་ཉམས་ཅིག་དམ་ཚིག་མ་ལོག་ཅིག་ཏེ་འབད་དགོ། གལ་སྲིད་དམ་ཚིག་དང་བྲལ་སོང་བ་ཅིན་ཏེ་ད་བླ་མ་ལུ་དབང་བཀའ་ཆོས་ཞུ་ཐུབ་པའི་དམ་ཚིག་མ་སྲུང་བར་བརྟེན་ཏེ་སྦེ་ཏེ་རང་ཡང་ཏེ་ཚེ་ཤུལ་མ་ངན་སོང་ལུ་སོང་ལྷུང་དགོ་མ་ཚད་ཏེ་རང་གི་རྒྱུད་ལུ་བྱིན་རླབས་དང་ཡོན་ཏན་དེ་ཚུ་ཏེ་འབྱུང་ནི་གི་དུས་མེད། བྱིན་རླབས་དང་ཡོན་ཏན་ཚུ་མི་འབྱུང་གསུངས། ཏེ་ཨ་ནི་སྦེ་གསུངས་ཞིནམ་ལས་ད་ཐམས་ཅད་ལུ་མི་འབྲལ་12བྱ་བ་འདི། གསུང་པའི་སྟོན་པ་ཁྱོད་ལ་ཅི། ཡང་ཡང་སོམས་ལ་ཉམས་ལེན་མཛོད། ད་ང་གིས་ ཏེ་དེ་ལས་འདྲེ་མ་རུངས་ཀྱི་སྐུ་ལས་ཨ་ནི་མི་འདྲེ་གི་མགུར་མ་12འབད་མི་ཅིག་ཁྱོད་ལུ་ཐོན་ཡི་ཟེར། ཁྱོད་ལུ་གསུངས་ཡི་ཟེར། ཨ་ནི་ཏེ་དགེ་ཞིང་སྟོན་པ་གསུམ་ལུ་ཁྱོད་ལུ་གནང་མི་ཨིན། ཏེ་ཁྱོད་ཀྱིས་ཨ་ནི་ང་གིས་ཁྱོད་ལུ་གསུངས་མི་གི་མགུར་མ་མི་འགྱུར་12ཀྱི་མགུར་མ་འདི་ལོག་ཅི་ལོག་ཅི་ར་མནོ་བསམ་བཏང་སྟེ་སྦེ་ཉམས་ལེན་འབད་ཟེར། ད་ཨ་ནི་སྦེ་གསུངས་གནང་ཡི་ཟེར་མས། ད་རུང་བླ་མ་རས་ཆུང་རྡོ་རྗེ་གྲགས་པ་ཕུག་མོ་ཆེ་ཟེར་མི་འདི་ཏེ་ས་སྐྱ་གི་མི་ཨིན་པས། ཨིན་པའི་གི་གནས་ཅིག་ཨིན་མས། ཨ་ནཱ་ལུ་སྐུ་མཚམས་ཏེ་དམ་དྲགས་སྦེ་མཚམས་དམ་དྲགས་སྦེ་བཞུགས་ཅི་ཟེར་མས། ད་ཨ་ནི་སྐུ་མཚམས་དམ་དྲགས་སྦེ་བཞུགས་པའི་སྐབས་ལུ་ཁོ་རའི་གི་སློབ་མ་འདི་ཚུ་ལུ་ཏེ་ཞལ་གདམས་ཀྱི་མགུར་མ་འདི་དེ་སྦེ་གསུངས་གནང་ཡི་ཟེར་མས། ཕ་ན་མོ་གུ་རུ། གཉེན་དང་ཡོན་བདག་འདུ་འཛི་གསུམ། རྣལ་འབྱོར་པ་ལ་དགོས་རྒྱུ་ཆུང་། ཆགས་སྡང་ཞེ་ས་ཆེ་གེ་གསུམ། རྣལ་འབྱོར་པ་ལ་དགོས་རྒྱུ། ང་བཅས་ར་ཕམ་སྤུན་ཆ་སྦྱིན་བདག་ཏེ་ཆོས་མ་སྒྲུབ་པར་བཤད། ཚོང་དང་སོ་ནམ་གྱི་ལཱ་འབད། ཨ་ནི་བཟུམ་འབད་ནི་གི་འདུ་འཛི་གི་ལཱ་ཨ་ནི་གསུམ་འདི་རྣལ་འབྱོར་པ་ལུ་དགོས་པ་མེད་གསུངས། ཆགས་ཨ་ནི་འབད་ནི་དེ་ལས་ཞེ་ས་འབད་ནི། དེ་ལས་ང་བཅས་མི་སྦོམ་མི་གི་ཚུལ་སྟོན་ཏེ་སྦེ་མི་སྦོམ་མི་གི་འགྲོ་སྟོན་ཏེ་ནི་ཨ་ནི་གསུམ་འདི་རྣལ་འབྱོར་པ་ལུ་དགོས་པ་མེད་གསུངས། ཟས་དང་ལོངས་སྤྱོད་གཡེང་བ་གསུམ། རྣལ་འབྱོར་པ་ལ་དགོས་པ་དེ་བཟུམ་སྦེ་ཏེ་རང་གི་གཟུགས་ལས་ཆད་པའི་གི་རང་གི་ཟས་རྒྱུ་ནོར་ལོངས་སྤྱོད། དེ་ལས་ང་བཅས་ར་ཆོས་མ་སྒྲུབ་པར་ཏེ་སེམས་ཉམས་ནི་སྦེ་སེམས་ཡེངས་ཏེ་སྦེ་ད་ཨ་ནི་སྦེ་སྡོད་ནི་གསུམ་དེ་རྣལ་འབྱོར་པ་ལུ་དོན་དག་མེད་གསུངས། དགོས་པ་ཆུང་གསུངས། ད་ཁྲུས་དང་གཙང་སྦྲ་འཛིན་ཆགས་གསུམ། རྣལ་འབྱོར་པ་ལ་དགོས་རྒྱུ་ཆུང་ཟེར། ང་བཅས་ར་ཏེ་གཟུགས་འཁྱུ་འཁྱུ་གོ་ལ་འཁྱུ་འཁྱུ་ཨ་ནི་སྦེ་སྡོད་ནི་གཙང་སྦྲ་བསྟེན་སྡོད་ནི་ཨ་ནི་ཆ་ཁྱབ་འདི་རྣལ་འབྱོར་པ་ལུ་དགོས་པ་མེད་གསུངས། སྐལ་ལྡན་རི་ཁྲོད་འཛིན་འདོད་ན། རྣལ་འབྱོར་བདག་གི་བསླབ་བྱ་འདི། མ་བརྗེད་སྙིང་གི་དཀྱིལ་དུ་ཟུངས། འདུ་འཛི་སྐྱོ་ན་དབེན་པ་བསྟེན། ང་བཅས་སྐལ་བ་དང་ལྡན་པའི་གི་སློབ་མ་ཆ་ཁྱབ་དབེན་པའི་རི་ཁྲོད་ལུ་སྡོད་དགོ་མནོ་འདྲ་བ་ཅིན་ཨ་ནི་བླ་མ་རས་ཆུང་རྡོ་རྗེ་གྲགས་པ་ཁོ་གིས་གསུངས་མི་གི་བསླབ་བྱ་འདི་སེམས་ཁམས་ལས་མ་བརྗེད་པར་སེམས་ཀྱི་དཀྱིལ་དུ་ལུ་སྙིང་གི་དཀྱིལ་དུ་ལུ་བཟུང་དགོ་གསུངས་མས། ཏེ་དེ་ལས་འདུ་འཛི་སྐྱོ་ན་དབེན་པ་བསྟེན། སྙིང་རུས་ཡོད་ན་གཅེར་བུར་སྡོད། བྱང་ཆུབ་འདོད་ན་སྒོམ་སྒྲུབ་གྱིས། བྱིན་རླབས་འདོད་ན་གསོལ་བ་ཐོབ་ཟེར། བདེན་བཞི་རེ་རེ་དགེ་བར་འགྱུར་ཟེར། ད་འདུ་འཛི་འདི་ཡིད་སྐྱོ་འདྲ་བ་ཅིན་དབེན་པའི་གི་གནས་ལུ་སྡོད་གསུངས་མས། ཏེ་རང་ལུ་སྙིང་རུས་ཡོདཔ་འདྲ་བ་ཅིན་ཏེ་རང་རྐྱངམ་ཅིག་སྦེ་སྡོད་གསུངས་མས། དེ་ལས་བྱང་ཆུབ་སངས་རྒྱས་གོ་འཕང་ཐོབ་ནི་གི་མནོ་བསམ་ཡོདཔ་འདྲ་བ་ཅིན་སྒོམ་ཉམས་ལེན་འབད་གསུངས་མས། ཏེ་རང་གི་རྒྱུད་ལུ་བྱིན་རླབས་ཐོབ་ནི་གི་མནོ་བསམ་ཡོདཔ་འདྲ་བ་ཅིན་ཏེ་གསོལ་བ་བཏབ་གསུངས་མས། བླ་མ་དང་དཀོན་མཆོག་ལུ། ད་ཨ་ནི་འབདཝ་འདྲ་བ་ཅིན་ཏེ་བདུད་བཞི་གི་དགྲ་དེ་ཚུ་ལས་རྒྱལ་ཚུགས་ཟེར་ད་ཨ་ནི་སྦེ་གསུངས་གནང་ཡི་ཟེར་མས། ད་བླ་མ་རས་ཆུང་རྡོ་རྗེ་གྲགས་པ་ད་ཕུག་མོ་ཆེ་ཟེར་མི་གི་གནས་འདི་ནང་ལུ་ད་སྐུ་མཚམས་དམ་དྲགས་སྦེ་བཞུགས་པའི་གི་སྐབས་ཅིག་ནང་ལུ་ད་ཚར་གཅིག་འབདཝ་ད་ལུ་ད་མཁའ་འགྲོ་མ་འདི་ཚུ་གིས་ང་བཅས་ར་འཇིག་རྟེན་མི་གི་བུ་མོ་གི་ཆ་ལུགས་སྦེ་སྤྲུལ་ཞིནམ་ལས་ད་བླ་མ་རས་ཆུང་རྡོ་རྗེ་གྲགས་པ་གདན་འདྲེན་པར་འོང་ཡི་ཟེར་ཨིན་པས། ད་དེའི་སྐབས་ལུ་བླ་མ་རས་ཆུང་རྡོ་རྗེ་གྲགས་པའི་གི་གཟིགས་སྣང་ལུ་ཏེ་ད་ཕག་མོ་ལེ་ཤ་ཡོད་པའི་ནང་ལས་ད་ཕག་མོ་དབུ་ཅན་མ་ཟེར་མི་འདི་ཏེ་སྐུ་གཟུགས་སྦོམ་ཆུང་ཡང་ནམ་མཁའི་ཁམས་ལྟེམ་ལྟེ་སྦེ་ཏེ་གང་ཡི་གི་འཁོར་ནང་ལུ་ཏེ་མཁའ་འགྲོ་མ་རྒྱ་མཚོ་མཁའ་འགྲོ་གྱངས་ཁ་གིས་མ་ཆོདཔ་གིས་ཏེ་མཐའ་སྐོར་རྐྱབ་སྟེ་སྦེ་བཞུགས་སྦེ་ད་ཨ་ནི་ཚུ་གི་ཞལ་གཟིགས་ཅི་ཟེར་ཨིན་པས། དེ་ལས་བླ་མ་རིན་པོ་ཆེ་རས་ཆུང་རྡོ་རྗེ་གྲགས་པ་དམུ་ལྡན་ཟེར་མི་གི་ས་གོ་འདི་ནང་ལུ་ད་ས་ཆ་ཨ་ནི་ནང་ལུ་ཕེབས་པའི་གི་སྐབས་ལུ་ཏེ་བླ་མ་རས་ཆུང་རྡོ་རྗེ་གྲགས་པ་གིས་ད་ཨོ་རྒྱན་གྱི་སློབ་དཔོན་གུ་རུ་རིན་པོ་ཆེ་ལུ་མཁའ་འགྲོ་སྡེ་ལྔའི་ཚོགས་ཀྱིས་བསྐོར་བ་སྦེ་ཞལ་གཟིགས་ཅི་ཟེར་ཨིན་པས། ད་དེའི་སྐབས་ལུ་མཁའ་འགྲོ་མ་འདི་ཚུ་གིས་ད་བླ་མ་རིན་པོ་ཆེ་རས་ཆུང་རྡོ་རྗེ་གྲགས་པ་ལུ་ཏེ་དེ་སྦེ་གསུངམ་ཨིན་པས་ཟེར་མས། བུ་ཁྱོད་ཕྱོགས་བཞི་ལྟ་སྨ་རེ་ཟེར་དེ་སྦེ་བཀའ་གནངམ་ཨིན་པས་ཟེར་མས། དེ་ལས་བླ་མ་རས་ཆུང་རྡོ་རྗེ་གྲགས་པ་གིས་མཁའ་འགྲོ་མ་འདི་ཚུ་གིས་གསུངས་དོ་བཟུམ་སྦེ་ཏེ་ཕྱོགས་བཞི་ལུ་བལྟཝ་ད་ལུ་ཏེ་དེ་ལས་ད་མཁའ་འགྲོ་སྡེ་ལྔ་ཡི་ཞིང་ཁམས་འདི་ཚུ་ཏེ་ག་ར་མཇལ་ཡི་ཟེར་ཨིན་མས། ད་ཤར་རྡོ་རྗེ་རིགས་ཀྱི་མཁའ་འགྲོ་མའི་གི་ཞིང་ཁམས། ལྷོ་བུདྡྷ་རིགས་ཀྱི་མཁའ་འགྲོ་མའི་གི་ཞིང་ཁམས་ལ་སོགས་པའི་གི་ཏེ་ཞིང་ཁམས་ག་ར་གཟིགས་གཟིགསཔ་ཨིན་མས། ད་ཨ་ནི་གི་སྐབས་ལུ་ཨོ་རྒྱན་རིན་པོ་ཆེ་གིས་ཏེ་བླ་མ་རིན་པོ་ཆེ་རས་ཆུང་རྡོ་རྗེ་གྲགས་པ་ལུ་ཏེ་ལུང་བསྟན་དེ་སྦེ་གནང་ཡི་ཟེར་མས། ད་ཁྱོད་ཀྱིས་ཏེ་ཞི་བ་རྒྱས་པ་དབང་དྲག་པོ་ཟེར་ད་ཕྲིན་ལས་བཞི་ལས་བཞི་ག་ར་ཏེ་སྒྲུབ་ཚུགས་ཟེར་དེ་སྦེ་གུ་རུ་རིན་པོ་ཆེ་གིས་བླ་མ་རིན་པོ་ཆེ་རས་ཆུང་རྡོ་རྗེ་གྲགས་པ་ལུ་ལུང་བསྟན་དེ་སྦེ་གནང་ཡི་ཟེར་མས། ད་དེའི་སྐབས་ལུ་ལོ་ཟེར་མི་དེ་བླ་མ་རས་ཆུང་རྡོ་རྗེ་གྲགས་པ་ཁོ་རའི་གི་སློབ་མ་གཙོ་བོ་ཅིག་ཨིན་པས། སུམ་པ་ཟེར་མི་དེ་སློབ་མ་ཨིན། སུམ་པ་དགོངས་པ་ཆོས་གྲགས་ཟེར་རིན་ཆེན་ཆོས་གྲགས། དེ་ལས་ལྷ་གཅིག་ཟངས་ག་ར་སློབ་མ་ཨིན་པས། སློབ་མ་གཙོ་བོ། ཨ་ནི་སློབ་མ་ཚུ་གིས་ཏེ་ཚོགས་འཁོར་ཅིག་མཛད་པའི་གི་སྐབས་ལུ་ཏེ་བླ་མ་རིན་པོ་ཆེ་རས་ཆུང་རྡོ་རྗེ་གྲགས་པ་གིས་ཁོང་ཆ་ཁྱབ་ལུ་མགུར་མ་འདི་དེ་སྦེ་གསུངས་ཡི་ཟེར་ཨིན་པས། ཕ་ན་མོ་གུ་རུ། སྟོང་ཆ་ནམ་མཁའ་ལྟ་བུའི་ངང་། གསལ་ཆ་ཉི་ཟླ་ལྟ་བུའི། གསལ་སྟོང་ཆོས་སྐུའི་བླ་མ་ལ། འགག་མེད་སེམས་ཀྱིས་གསོལ་བ་འདེབས། ད་འདི་གིས་བླ་མ་ལ་གསོལ་བ་བཏབ་པའི་གི་ཚིག་ཨིན་པས། འོག་མིན་བདེ་ཆེན་དམུ་སྟེང་ཁ། རྡོ་རྗེ་དྲ་བའི་ལྗང་ལུང་ལེན། བློ་ལྡན་ང་ནི་སྐྱེ་མི་ཤོག། གཟུང་འཛིན་བྱ་ཡི་མི་ཡང་། ལྟ་བ་ཐག་ཆོད་བློ་རེ་བདེ། ལྟ་བ་མི་བདེ་ཞེན་གླུ་རྒྱན་ཟེར་ས་ཁོ་གི་མིང་ཨིན་པས། ཨ་ནཱ་ལུ་ད་རས་ཆུང་རྡོ་རྗེ་གྲགས་པ་ཁོ་གིས་གླུ་ཅིག་ལེན་དོ་ཟེར། གླུ་ཅིག་འཐེན་དོ་ཟེར། ད་བློ་ལས་འདས་པའི་གི་དོན་རྟོགས་པའི་གི་ངང་ལས་སྦེ་ཏེ་སྐྱེ་བ་མེད་པའི་གི་བཙན་ས་ཟིན་འོང་མས། དེ་འབདཝ་ལས་ཏེ་གཟུང་བ་ཡུལ་འཛིན་པ་སེམས་ཟེར་མི་གི་མིང་ཡང་མེད་པར་ཡར་སོ་ཡི། ད་ལྟ་བ་ཐག་ཆོད་དེ་སྦེ་བློ་བདེ་ར་ཡི་ཟེར། དྲན་མེད་ངང་ནས་དྲན་པ་མཆོག། བྱིང་རྒོད་བྱ་ཡི་མིང་ཡང་མེད། སྒོམ་པ་ཐག་ཆོད་བློ་རེ་བདེ་ཟེར། ད་སེམས་དྲན་པ་མེད་པའི་ངང་ནས་ཏེ་དྲན་པ་དེ་མ་བསྟེན་ཏེ་འབད་ས་དེ་རང་བཞིན་དྲན་པ་དེ་རྩ་ལས་མ་ཉམས་པ་ཏེ་དེ་སྦེ་འོང་མས། དེ་འབདཝ་ལས་ཏེ་སེམས་ནང་དུ་བྱིང་སྡོད་ནི་ང་བཅས་ར་བཟུམ་སྦེ་གཉིད་ལོག་དོ་བཟུམ། སེམས་ཕྱི་ཐིབ་ཐིབ་སྡོད་ནི། རྒོད་ཟེར་སེམས་ཕྱི་ཁ་ལུ་འཕྲོ་སྟེ་སྦེ་ཏེ་རྣམ་རྟོག་འདྲ་མི་འདྲ་ཤར་ཏེ་སྦེ་མནོ་བསམ་བཏང་། ཧེ་མ་གི་མནོ་བསམ་འདྲཝ་ཨ་བཟུམ་མནོ་བསམ་འདྲ་མི་འདྲ་བཏང་འགྱོ་ནི། ད་ཨ་བཟུམ་མིང་ཡང་མེད་པར་ཡར་སོ་དོ་ཟེར། དེ་འབདཝ་ལས་ཏེ་ད་སྒོམ་པ་ཐག་ཆོད་དོ། དེ་འབདཝ་ལས་ཏེ་བློ་བདེ་ཡི་ཟེར། བྱར་མེད་ངང་ནས་ཞེན་མེད་མཆོག། འཚོ་བྱེད་བྱ་ཡི་མིང་ཡང་མེད། སྤྱོད་པ་ཐག་ཆོད་བློ་རེ་བདེ་ཟེར། ད་འདི་བླང་དོར་གང་བྱར་མེད་པ་སྒོ་གསུམ་མ་བཅོས་པ་ལྷུག་པར་ཏེ་བཞག་པའི་གི་ངང་ལས་ཏེ་ཡུལ་ག་ཅི་ལུ་ཞེན་པ་མེད་པ་སྦེ་ཏེ་འགྱོ་འོང་མས། དེ་འབདཝ་ལས་ཏེ་ད་ཚུལ་འཆོས་སྟོན་དགོཔ་ག་ཡང་མིན་འདུག། ཚུལ་འཆོས་ཀྱི་མིང་ཡང་མེད་པར་ཡར་སོ་དོ། ང་བཅས་ར་བཟུམ་འབད་བ་ཅིན་ཏེ་ཡར་སྦྱིན་བདག་འདྲཝ་དེ་ལས་མི་དབང་ཡོད་མི་འདྲཝ་སྦྱིན་བདག་ཆུང་ཀུ་ལས་ཏེ་མ་དཔེ་རུ་སྦེ་ཟེར་ལྟ་བུའི་ཚུལ་འཆོས་སྟོན་མ་དགོ་ཤིག། ཨ་ནི་ཚུལ་འཆོས་སྟོན་དགོ་པའི་མིང་ར་མེད་པར་ཡར་སོ་དོ། དེ་འབད་ནི་འདི་གིས་ད་སྤྱོད་པ་ཐག་ཆོད་སོ་དོ། ཐག་ཆོད་ཡར་སོ། དེ་འབདཝ་ལས་ཏེ་བློ་བདེ་གསུངས། ཆོས་སྐུ་དབྱིངས་ནས་གཟུགས་སྐུ་མཆོག། འཁྲུལ་སྣང་བྱ་ཡི་མིང་ཡང་མེད། འབྲས་བུ་ཐག་ཆོད་བློ་རེ་བདེ། ད་ཆོས་སྐུ་སྐྱེ་བ་མེད་པའི་རྟོགས་པའི་གི་ངང་ལས་གཟུགས་སྐུ་གིས་སེམས་ཅན་གྱི་ཏེ་འགྲོ་དོན་གང་ལ་གང་འདུལ་སྦེ་ཏེ་འབྱུང་འོང་མས། དེ་འབདཝ་ལས་ཏེ་ཏེ་འཁྲུལ་པའི་གི་སྣང་བ་ཟེར་མི་གི་མིང་ཡང་མེད་པར་ཡར་སོ། ད་འབྲས་བུ་ཐག་ཆོད་དེ་སྦེ་ཏེ་གནམ་མེད་ས་མེད་ཐུགས་བདེ་ཏོག་ཏོ་བློ་བདེ་ཏོག་ཏོ་ཡར་སོ་ཡི་གསུངས། རྒྱལ་ཁམས་སྔོན་མ་གནས་གྱུར་པའི། ཕ་ཡུལ་བྱ་ཡི་མིང་ཡང་མེད། ཉེར་དྲུག་ཐག་ཆོད་བློ་རེ་བདེ་ཟེར། ད་རྒྱལ་ཁམས་བསྐོར་ཡུལ་གྱི་གནས་གྱུར་པ་དེ་བདེ་གསུངས་པའི་དོན་ནི་ད་ཕ་ཡུལ་ཟེར་མི་གི་མིང་ཡང་མེད་པར་ཡར་སོ་ཡི། ཏེ་ཕ་མ་སྤུན་ཆ་གཉེན་ཉེ་དུ་ཟེར་མི་འདི་ཚུ་ལུ་ཆགས་པ་དང་ཞེན་པ་གང་ཡང་མེད་པར་ཏེ་ཐག་ཆོད་དེ་སྦེ་བློ་བདེ་གསུངས། རི་ཁྲོད་འགྲིམ་ཞིང་ཉམས་རྟོགས་མཆོག། བག་ཆགས་བྱ་ཡི་མིང་ཡང་མེད། རེ་དོགས་བྲལ་བ་བློ་རེ་བདེ། ད་དབེན་པའི་གི་རི་ཁྲོད་འགྲིམ་སྟེ་སྦེ་ཏེ་གུ་རུ་ཉམས་རྟོགས་འདི་ཚུ་སྐྱོང་སྟེ་སྦེ་དེ་འབད་ནི་འདི་གིས་སེམས་ཁ་ལུ་བག་ཆགས་ཟེར་མི་མེད་པར་ཡར་སོ་ཡི། ཏེ་ད་རེ་བ་དང་དོགས་པ་ང་བཅས་ར་མང་ཆེ་ཤོས་རེ་བ་དང་དོགས་པ་འདི་ནང་ལུ་ཏེ་ཚུད་དེ་མེན་པ། ད་བླ་མ་རིན་པོ་ཆེ་རེ་བ་དང་དོགས་པ་ཟེར་མི་འདི་རྩ་ལས་མེདཔ་འགྱོ་སྟེ་སྦེ་ཏེ་བློ་བདེ་ཏོག་ཏོ་ཡར་སོ་ཡི་གསུངས། གཡས་ན་དཔའ་བོའི་བརྡ་སྤྲོད་ལུས། སྣང་བ་མདོ་རུ་ཤ་ར་ར། གཡོན་ན་དཔའ་མོའི་ཤུ་ལུས། ཐབས་ཤེས་སྦྱོར་བའི་ཆུ་དང་ནི། ད་གཡས་ཁ་ཐུག་ལུ་ཏེ་དཔའ་བོ་འདི་ཚུ་གིས་ཏེ་བརྡ་འདི་ཚུ་སྟོན། བརྡ་འདི་ཚུ་གི་དོན་འདི་ཚུ་བཀྲོལ་ཏེ་སྦེ་དེ་སྦེ་མཛད་གནང་མས། དེ་འབད་ནི་འདི་གིས་སྣང་ཚད་ཅིག་ག་ར་དཔའ་བོ་དཔའ་མོ་གི་བརྡ་སྦེ་ཤར་ཏེ་སྦེ་འབདཝ་ཨིན་པས་གསུངས། གཡོན་ཁ་ཐུག་ལུ་དཔའ་མོ་མཁའ་འགྲོ་མ་འདི་ཚུ་གིས་ཏེ་ལུང་བསྟན་འདི་ཚུ་གསུངས། དྲི་བ་ཞུ་མི་འདི་ཚུ་ལན་གསུངས་སྦེ་ཨ་ནི་སྦེ་ཡོད། ཏེ་ཐབས་དང་ཤེས་རབ་སྦྱོར་བའི་གི་ཆོས་གཉིས་དང་ལྡན་ཏེ་སྦེ་ཡོད། དེ་འབདཝ་ལས་ཏེ་སྐལ་ལྡན་གྱི་སློབ་མ་ཁྱེད་ཆ་ཁྱབ་ཏེ་བློ་བདེ་ཏོག་ཏོ་སྦེ་འབད་གསུངས། ཁོ་བོ་སྒྲུབ་པའི་ས་ཕྱོགས་ནི། ལྕང་ལོ་ཅན་དང་ཁྱད་པར་མེད། བདེ་བ་ཅན་གྱི་ཞིང་ཁམས་དེ་ལས་གཞན་དུ་འགྲུབ་མི་འགྱུར། ད་ཁོ་སྒོམ་ཉམས་ལེན་གནང་ས་གི་ཨ་ནི་ས་ཕྱོགས་འདི་ཡར་ཕྱག་ན་རྡོ་རྗེ་གི་ནི་ལྕང་ལོ་ཅན་དང་ཁྱད་པར་མེད་གསུངས་མས། ད་ལ་རས་ཆུང་རྡོ་རྗེ་གྲགས་པ་དེ་གསང་བའི་བདག་པོ་ཕྱག་ན་རྡོ་རྗེ་གི་རྣམ་སྤྲུལ་མེན་པ། དེ་འབད་ནི་འདི་གིས་ལྕང་ལོ་ཅན་དང་ཁྱད་པར་མེད་གསུངས། བདེ་བ་ཅན་གྱི་ཞིང་ཁམས་ཟེར་བའི་ཨ་ནི་ཁོ་བོ་བཞུགས་ས་གི་གནས་དེ་ལས་ལྷགཔ་ཅིག་གཞན་ཁར་འགྲུབ་མི་འོང་གསུངས་མས། གནས་འདིར་སྡོད་པའི་གང་ཟག་ལ། གེགས་དང་བར་ཆད་ཐམས་ཅད་མེད། མཆོག་ཐུན་དངོས་གྲུབ་ཐམས་ཅད་འགྲུབ། སྒྲུབ་ཀྱི་ས་འདི་དང་བར་འགྱུར། ད་ནི་གནས་ཡང་ནི་ཁོ་བོ་སྒོམ་ཉམས་ལེན་མཛད་སྡོད་པའི་བཞུགས་པའི་གནས་འདི་ནང་སྡོད་མི་གང་ཟག་དེ་ཚུ་ལུ་གེགས་དང་བར་ཆད་ཀྱི་གླགས་ཀྱིས་མི་ཁེགས། གེགས་དང་བར་ཆད་མི་འབྱུང་གསུངས། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་འགྲུབ་ཐོན་འོང་གསུངས། སྒྲུབ་བརྒྱུད་ཀྱི་བསྟན་པ་དེ་ས་འདི་ནང་དར་ཐོན་འོང་གསུངས། ཁོ་བོ་སྤྲུལ་པ་གྲངས་མེད་ནི། གནས་འདིར་འབྱུང་བ་སྐལ་ལྡན་ཀུན། ད་ཁོ་གི་སྤྲུལ་པ་བསམ་གྱིས་མི་ཁྱབ་པ། ད་ནི་གནས་འདི་ནང་བྱོན་ཏེ་སྦེ་སེམས་ཅན་དང་བསྟན་པ་གི་དོན་མཛད་ཐུབ། ཁྱེད་སྐལ་བ་དང་ལྡན་པ་འདི་ཚུ་ཏེ་ད་དོན་དག་ཚུ་ཏེ་སེམས་ནང་མ་བརྗེད་པར་བཞག་ཟེར། ད་ཨ་ནི་སྦེ་གསུངས་ཏེ་སྦེ། དེ་ལས་བླ་མ་རིན་པོ་ཆེ་རས་ཆུང་རྡོ་རྗེ་གྲགས་པ་དང་སློབ་མ་འདི་ཚུ་ག་ར་དོ་རུང་ལོག་སྐུ་མཚམས་ལུ་བཞུགས་ཅི་ཟེར་མས། ཏེ་བླ་མ་རིན་པོ་ཆེ་སྐུ་མཚམས་ལས་གྲོལཝ་ད་ལུ་བྱེ་གུལ་ཟེར་མི་འདི་ས་ཆ་ཅིག་གི་མིང་ཨིན། ཨ་ནཱ་ལུ་གདན་འདྲེན་ཡི་ཟེར་མས། ད་བླ་མ་རིན་པོ་ཆེ་རས་ཆུང་རྡོ་རྗེ་གྲགས་པ་འདི་ནང་ལུ་སྐུ་མཚམས་སྦེ་བཞུགས་པའི་སྐབས་ལུ་གི་ལུ། ད་གཉིད་ལམ་ནང་ལུ་ད་ཉམས་སྣང་ལུ་ཏེ་ནམ་མཁའ་ལས་ཟླ་བ་ཅིག་བྱུང་སྟེ་སྦེ་ཏེ་ཉིམ་འདི་སྟེང་དྲངས་འོང་དོ་ཟེར་དེ་སྦེ་སླབ་ཨིན་པས་ཟེར་མས། ད་ཨ་ནི་སྦེ་རྨི་ལམ་གཟིགས་པའི་གི་དེའི་ནངས་པ་ལུ་དགེ་སློང་ཏེ་གཞོན་ཆུང་ཅིག་འོང་སྟེ་སྦེ་ང་ཆུང་མཚམས་པ་ཟེར་མི་གི་བླམ་འདི་གིས་ཏེ་ནཱ་བླ་མ་རས་ཆུང་རྡོ་རྗེ་གྲགས་པ་བཞུགས་ས་ལུ་གསོལཝ་བཏབ་པར་བཏང་དོ་ཨིན། ད་སློབ་དཔོན་ཆུང་མཚམས་པ་ཁོ་ར་ རྟིང་བདའ་སྟེ་སྦེ་འབུལ་བ་དང་བཅས་ཏེ་སྦེ་བྱོན་དོ་ཟེར་དེ་སྦེ་ཞུཝ་ཨིན་པས་ཟེར་མས། དེ་ལས་བླ་མ་རིན་པོ་ཆེ་རིན་ཆེན་རྡོ་རྗེ་གྲགས་པ་གིས་ཏེ་ཁོང་ལུ་མཇལ་ཁ་གནང་ཡི་ཟེར་མས། ད་ནི་དགེ་སློང་འདི་ལུ་མཇལ་ཁ་གནང་སྦེ་འབད་ཚརཝ་ད་ལུ་ཡུན་མ་རིངམ་ཅིག་ཁ་ལས་བླ་མ་ཆུང་ཚང་ཡང་ནཱ་བྱོན་ཡི་ཟེར་མས། དེ་ལས་ད་ནི་བཙུན་ཆུང་དང་དེ་ལས་བླ་མ་ཆུང་ཚང་སྦེ་ཏེ་ཨ་ནི་ཁོ་ར་གིས་བཏང་མི་དགེ་སློང་འདི་དང་གཅིག་དེ་ལས་སྦེ་ཏེ་བླ་མ་རིན་ཆེན་རྡོ་རྗེ་གྲགས་པའི་སྐུ་མདུན་ལུ་མཇལ་ཁ་ཞུཝ་ད་ལུ་ཏེ་ད་ལྟོ་ར་ཤོག་ཟེར་བཀའ་གནང་སྟེ་སྦེ་ཏེ་བླ་མ་ཆུང་ཚང་སྦེ་བླ་མ་རིན་ཆེན་རྡོ་རྗེ་གྲགས་པའི་སྐུ་མདུན་ལུ་དེ་འཕྲོ་ལུ་བྱོན་ཡི་ཟེར་མས། དེ་ལས་འབུལ་བ་ཕྱག་མཇལ་འདི་ཚུ་ཕུལ་ཡི་སྦེ་ཏེ་བླ་མ་ཆུང་ཚང་པ་གིས་བླ་མ་རིན་ཆེན་རྡོ་རྗེ་གྲགས་པ་ཞལ་མཇལཝ་ཙམ་གྱིས་ཏེ་ཐུགས་ལུ་ཐུན་མོང་མ་ཡིན་པའི་དད་པ་ཏེ་སྐྱེས་ཏེ་སྦེ་བླ་མ་རིན་ཆེན་རྡོ་རྗེ་གྲགས་པ་ལུ་བླ་མ་ཆུང་ཚང་པ་གིས་ཕྱག་ལེ་ཤ་འཚལ་ཡི་ཟེར་མས། དེ་ལས་ཏེ་བླ་མ་ཆུང་ཚང་པ་ཁོ་ར་གི་ཧེ་མ་གི་ལོ་རྒྱུས་འདི་ཚུ་ཏེ་ཞུ་ཡི་ཟེར་མས། དེ་ལས་མཇུག་ར་བླ་མ་ཆུང་ཚང་པ་གིས་ཏེ་བླ་མ་རིན་ཆེན་རྡོ་རྗེ་གྲགས་པ་ལུ་ད་བླ་མ་རིན་པོ་ཆེ་གིས་ཏེ་བླ་མ་རིན་པོ་ཆེ་ཁྱོད་རའི་གི་རྩ་བའི་བླམ་རྗེ་བཙུན་མི་ལ་རས་པ་གིས་ཏེ་གདམས་ངག་ཨ་ནི་སྦེ་བསྟན་གནང་ཡི། དེ་ལས་བླ་མ་རིན་ཆེན་རྡོ་རྗེ་གྲགས་པ་ཁྱོད་ར་གིས་ད་སྒོམ་ཉམས་ལེན་ཨ་ནི་སྦེ་འབད་ཡི་ཟེར་བའི་གི་གདམས་ངག་ཅིག་ཏེ་བཀའ་དྲིན་བསྐྱང་གནང་ཟེར་ཏེ་གསོལཝ་བཏབ་ཅི་ཟེར་མས། དེ་ལས་བླ་མ་རིན་པོ་ཆེ་རིན་ཆེན་རྡོ་རྗེ་གྲགས་པ་གིས་ཏེ་བླ་མ་ཆུང་ཚང་པ་ལུ་ཏེ་ད་ཁྱོད་ནཱ་འོང་ནི་གི་ད་ལུ་རྨི་ལམ་ཡང་གནམ་མེད་ས་མེད་ལེགས་ཤོམ་སྦེ་མཐོང་ཅི། ད་ང་གིས་ཁྱོད་ལུ་གདམས་ངག་འདི་ཚུ་གནང་ནི་ཟེར་གསུངས་ཏེ་སྦེ་གདམས་ངག་འདི་ཚུ་ཡོངས་སུ་རྫོགས་པ་སྦེ་ཏེ་ད་ཕྱི་རྒྱུད་པའི་གཞན་ལུ་ཏེ་གནང་མ་ཆོག་པར་ཏེ་བླ་མ་གཅིག་གིས་སློབ་མ་གཅིག་ལུ་གནང་སྟེ་སྦེ་འབད་བའི་གི་ཕྱི་རྒྱུད་སྦེ་ད་བླ་མ་ཆུང་ཚང་པ་གིས་སློབ་མ་གཅིག་ལུ་མ་གཏོགས་གཞན་ལུ་གནང་མ་ཆོག་པར་ཨ་ནི་སྦེ་ཕྱི་རྒྱུད་སྦེ་གནང་ཡི་ཟེར་མས། ཏེ་ད་བླ་མ་ཆུང་ཚང་པ་ཁྱོད་ཀྱིས་ཏེ་རིན་ཆེན་རྡོ་རྗེ་གྲགས་པ་ང་མ་ཤི་ཚུན་ཚོད་ལུ་ང་ཁྱོད་ཀྱི་བླ་མ་ཨིན་ཟེར་མི་གི་ལོ་རྒྱུས་འདི་ག་ལུ་ཡང་མ་སླབ་གསང་བཞག་ཟེར། ཏེ་ཤུལ་ལས་ང་འབད་སར་མ་ཤོག་ཟེར་དེ་སྦེ་བཀའ་གནང་ཡི་ཟེར་མས། ཏེ་ཨ་ནི་སྦེ་བཀའ་གནངམ་ད་ལུ་ཏེ་བླ་མ་ཆུང་ཚང་པ་གིས་ཏེ་ད་ཚར་གཅིག་ག་དེ་འབད་རུང་ཏེ་མཇལ་བར་འོང་ནི་ཨིན་ཟེར་ད་ཨ་ནི་སྦེ་ཞུ་སྦེ་ལོག་བྱོན་སོ་ཡི་ཟེར་མས། ཕྱིས་སུ་ལུ་བླ་མ་ཆུང་ཚང་པ་ཏེ་འབུལ་བ་ལེ་ཤ་ཅིག་ཏེ་འབག་སྟེ་སྦེ་བླ་མ་རིན་ཆེན་རྡོ་རྗེ་གྲགས་པའི་སྐུ་མདུན་ལུ་ཏེ་བྱོན་ཡི་ཟེར་མས། ད་བླ་མ་ཆུང་ཚང་པ་བླ་མ་རིན་ཆེན་རྡོ་རྗེ་གྲགས་པའི་སྐུ་མདུན་ལུ་བཞུགས་ཏེ་སྦེ་ཞག་45ཟེར་མི་འདི་ཏེ་ད་དབུ་སྔས་སྦྲེལ་མཛད་དེ་སྦེ་ད་དབུ་སྔས་སྦྲེལ་ཟེར་བ་ཅིན་ང་བཅས་དབུ་འཁྲུད་དེ་སྦེ་ཏེ་ཨ་ནི་སྦེ་ད་གདམས་ངག་འདི་ཚུ་ལུ་ད་ཧེ་མ་མ་ཞུ་མི་གདམས་ངག་འདི་ཚུ་ཞུ་ཞུ་འདི་ཚུ་ལུ་ཏེ་ད་ཞུན་དག་དང་སྒྲོ་འདོགས་འདི་ཚུ་གཅོད་དེ་སྦེ་ཏེ་མཛད་གནང་ཡི་ཟེར་ཨིན་པས། ལགས་སོ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲེལ་བའི་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག།